མཚོན་བྱེད་རེད་ཟེར་གི་རེད། དེ་ཡིན་ན་ངོ་བོ་ཉིད་མཚན་ཆོས་ཅན། གཞི་གྲུབ་ཡིན་པར་ཐལ། གཞི་གྲུབ་ཡིན་པར་ཐལ། དེ་གི་ག་རེ་ཟེར་སོང་། སྦྱོར་བའི་ངོ་བོ་མཚོན་པའི་ཕྱིར། རེད་བ། བྱས་ཙང་ངོ་བོ་ཉིད་མཚན་དེ་གི་སྦྱོར་བའི་ངོ་བོ་མཚོན་བྱེད་ཀྱི་མཚན་ཉིད་ཡིན་པའི་ཕྱིར། མཚན་ཉིད་བཞི་པར་བཞེད་པ་ཡིན་ཟེར་ཡ་དེ་རེད་བ། མཚན་ཉིད་བསྟན་པ་ཡིན་ཟེར་ཡ་གི་མཚན་ཉིད་ག་རེ་མཚན་ཉིད་རེད་ཟེར་དུས། བྱས་ཙང་ག་རེ་མཚོན་པར་བྱེད་པའི་མཚན་ཉིད་རེད་ཟེར་ན། སྦྱོར་བའི་ངོ་བོ་མཚོན་པར་བྱེད་པའི་མཚན་ཉིད་ཡིན་པའི་ཕྱིར། དེ་ཡིན་ན་གཞི་གྲུབ་ཡིན་པར་ཐལ། དེ་བཞིན་གསུམ་པོ་ནི་སྦྱོར་བ་ན་མཚོན་པར་བྱེད་པས་སོ། ཇི་ལྟར་ན་ད་མཚོན་ཚུལ་ག་རེ། ད་ད་གིན་གོང་དུ་ཞུས་པ་ནང་བཞིན་དེ་རེད། མཚོན་བྱེད་ཤེས་བྱེད་གཉིས་ཀྱིས་ནི་རིམ་པ་འདིར་མཁྱེན་གསུམ་སྦྱོར་བའི་སྟེང་གི། ད་དང་པོ་ཤེས་མཚན་དེ་གིས་རང་དོན་མཁྱེན་གསུམ་གྱི་རྟོགས་པ་སྐྱེད་པའི་ནུས་པ་ཡོད་པ་མཚོན་པ་རེད། བྱེད་མཚན་དེ་གིས་གཞན་དོན་ཕྲིན་ལས་དང་བཅས་པའི་ནུས་པ། དོན་གཉིས་ལྡན་པའི་གི། ཨ་ནི། དོན་གཉིས་ལྡན་པ་ཟེར་ན་ཡང་མི་འདུག་གཞན་དོན་སྒྲུབ་པའི་གི་བྱེད་ལས་ཁྱད་པར་དང་ལྡན་པའི་གི་སྦྱོར་བ་དེ་མཚོན་དགོས་རེད། འདུག་གཞན་དོན་ཕྲིན་ལས་བཅས་པའི་ནུས་པ་གཉིས་མཚོན་པར་བྱེད་པའི་ནུས་པ་དེ་གཉིས་མཚན་གཞིའམ་མཚོན་བྱ་ཞེས་བྱའོ། ཞེས་དང་། རང་དོན་ཕུན་ཚོགས་བྱེད་པའི་རང་དོན་གྱི་མཁྱེན་གསུམ་གྱི་རྟོགས་པ་སྐྱེད་པའི་གི་ནུས་པ་དང་། གཞན་དོན་ཕྲིན་ལས་བཅས་པའི་ནུས་པ་གཉིས་པོ་དེ་མཚོན་བྱ་བྱེད། འོ་དེ་འདྲའི་གི་ཤེས་མཚན་དང་། ཤེས་མཚན་16་པོ་ཕྲ་གསུམ་དང་། བྱེད་མཚན་11་པོ་དེ་མཚོན་བྱེད་ཀྱི་མཚན་ཉིད་བྱེད། འོ་ད་དེ་རེད་འདུག་མཚོན་ཚུལ་ག་རེ་ཟེར་ན། ད་འདི་རེད། གསེར་ཕྲེང་གི་ཐུན་མོང་མ་ཡིན་པ་མཚོན་ཚུལ་དེ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། དོན་གཞན་གྱི་མཚོན་ཚུལ། འབྲས་བུ་གི་རྒྱུ་མཚོན་ཚུལ་དེ་བྱས། གཞན་ལས་གཏན་དུ་ཕུན་ཚོགས་སྐྱེ་བ་མཐོང་བ་ན། དེ་ལ་དེ་སྐྱེད་པའི་ནུས་པ་ཡོད་པར་ཤེས་པ་ལྟར། བྱས་ཙང་། ད་ལྟ། གསེར་ཕྲེང་ནང་ལ་བྱས་པ་ཡིན་ན་འབྲས་དུས་ཀྱི་སངས་རྒྱས་ས་ཡིས་བསྡུས་པའི་ཡེ་ཤེས་དེ་གིས་དེ་བཞིན་གཤེགས་པའི་སྟོབས་ཀྱིས་བསྐྱེད་དོ་ཟེར། དེ་ཆོས་ཅན་དུ་ཁེགས་ནས་རང་དང་དམིགས་རྣམ་རིགས་མཐུན་པའི་སྦྱོར་བ་ཁྱད་པར་ཅན་བསྒོམ་པ་སྔོན་དུ་སོང་བ་འགྲོ་ཡོང་དུས་བྱས་ན། དེ་ལ་དེ་སྐྱེད་པའི་ནུས་པ་ཡོད་པ་ག་གཞན་ལས་གཏན་དུ་ཕུན་ཚོགས་སྐྱེ་བ་མཐོང་བ་ལ་བརྟེན་ནས། ཨ་ནི་དེ་ལ་དེ་སྐྱེད་པའི་ནུས་པ་སྐྱེད་ཀྱི་ཞིང་ལ་ཡ། ཨ་ནི་གཏན་དུ་ཕུན་སུམ་ཚོགས་པའི་སྐྱེད་པའི་ནུས་པ་ཡོད་པ་དེ་མཚོན་ཡོང་གི་འདུག་བ། སྟོན་གྱི་ཞིང་ལ་ཡ་ད་འབྲས་བུ་སྨིན་ཡོང་དུས། ཕུན་སུམ་ཚོགས་པ་སྨིན་ཡོང་དུས། མཐོང་ཡོང་དུས་ག་ལ། ཨ་ནི་སྐྱེད་ཀྱི་ཞིང་ལ་ཡ་དེ་འདྲའི་གི་གཏན་དུ་ཕུན་སུམ་ཚོགས་པ་སྐྱེད་པའི་ནུས་པ་ཡོད་པ་དེ་མཚོན་ཡོད་པ་ནང་བཞིན་བྱས་ནས། ད་དཔེ་དེ་ལ་སྦྱར་ནས་མཁྱེན་གསུམ་གྱི་རྟོགས་པ་དང་གཞན་དོན་བྱེད་པའི་བྱེད་པ་ཁྱད་པར་རྣམས་སྦྱོར་བ་ལས་བྱུང་བ་མཐོང་བ་ན། སྦྱོར་བ་ལ་དེ་དག་སྐྱེད་པའི་ནུས་པ་ཡོད་པ་དཔོག་གོ། འོ་དེ་བྱས་ནས། དེ་གཉིས་ཀྱིས་ནི་ད་ཡང་དོགས་གཅོད་ཀྱི་ཁྱད་པར་རེད། འོ་དེ་གཉིས་ཀྱིས་ནི་སྤྱིར་ནུས་པ་ཡོད་པ་མཚོན་པས་མི་ལྡན་རྣམ་གཅོད་དུ་མཚོན་ལ། ད་ད་གིན་ཞུས་པ་ནང་བཞིན་དེ་རེད། བྱེད་མཚན་དང་ཁྱད་མཚན་གཉིས་ཀྱི་མཚོན་ཚུལ་དེ། ཨ་ནི། མཁྱེན་གསུམ་སྦྱོར་བ་རང་ཉིད་ལ། ད་གིན་མཁྱེན་གསུམ་སྦྱོར་བ་རང་ཉིད་ལ་མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་སྐྱེད་པའི་ནུས་པ་མེད་པ་དེ་ཕར་བཅད་ནས་ནུས་པ་ལྡན་པ་སུ་མཚོན་ཡ་དང་། ཨ་ནི་མཁྱེན་གསུམ་དེ་ཡང་གཞན་དོན་ཕྲིན་ལས་བྱེད་པའི་གི། ད་གཞན་དོན་ཕྲིན་ལས་བྱེད་པའི་ནུས་པ་མི་ལྡན་པ་ཕར་བཀག་ནས་ནུས་པ་ལྡན་པ་སུ་མཚོན་པ་ཡིན་སོང་ཙང་། མི་ལྡན་རྣམ་གཅོད་ཀྱི་ཐོག་ནས་མཚོན་ཚུལ་དེ་རེད། དེ་འདྲའི་གི་མཁྱེན་གསུམ་སྦྱོར་བ་དེ་འདྲའི་གི་བར་ནུས་པ་གཉིས་ལྡན་གྱི། མཁྱེན་གསུམ་གྱི་རྟོགས་པ་མཐར་ཐུག་སྐྱེད་པའི་ནུས་པ་དང་། གཞན་དོན་ཕྲིན་ལས་བྱེད་པའི་ནུས་པ་གཉིས་དང་ལྡན་པའི་གི་སྦྱོར་བ་དེ། ཉན་རང་གི་སྦྱོར་བ་ལས་ད་ཡོད་དམ་སྙམ་པའི། ཨ་ནི་ག་རེ་ཡོད་དམ་སྙམ་པ་ལ་དེ་ཕར་བཀག་བྱས་ནས། ཐེག་ཆེན་གྱི་སྦྱོར་བ་ཁོ་ན་ལ་ཡོད་པ་སོགས་མཚོན་ཡོང་དུས། འོ་ཁྱད་མཚན་གྱི་དེ་ཁོ་ན་ཡོད་ཀྱི་གཞན་ལ་མེད་པ་གོ་བར་བྱེད་པས། རྗེས་ལྡན་རྣམ་གཅོད་དུ་མཚོན་ནོ། འོ་ད་གསེར་ཕྲེང་ནང་ལ་གསལ་པོ་ཡོང་གི་འདུག་ཤེས་མཚན་དང་བྱེད་མཚན་གཉིས་པོ་དེ་གིས་རང་དོན་རྟོགས་པ་ཕུན་ཚོགས་དང་། གཞན་དོན་ཕྲིན་ལས་ཕུན་ཚོགས་སྐྱེད་པའི་ནུས་པ་མཚོན་ཚུལ་དེ་མི་ལྡན་རྣམ་གཅོད་སྒོ་ནས་མཚོན་པ་གཅིག་ཁྱད་མཚན་གྱི་མཚོན་ཚུལ་དེ་ཉན་རང་གི་སྦྱོར་བ་ལ་དེ་ལྟ་བུའི་དོན་གཉིས་ཕུན་ཚོགས་སྐྱེད་པའི་ནུས་པ་ཡོད་པ་ཕར་བཀག་ནས། ཐེག་ཆེན་གྱི་སྦྱོར་བ་ཁོ་ན་ལ་ཡོད་པ་སོགས་མཚོན་ཡོང་དུས་ག་ལ། རྗེས་ལྡན་རྣམ་གཅོད་སྒོ་ནས་མཚོན་ཚུལ་གཅིག་འོ་ད་འདུག་ད་དེས་ན་ད་ངོ་བོ་ཉིད་མཚན་འདི་རེད། དེས་ན། ཁྱད་པར་16་ངོ་བོའམ་འབྲས་བུའམ་རྒྱུར་ལྡན་པའི་སྦྱོར་བ་ཉིད་ཀྱིས། དེ་བཞིན་གཤེགས་པ་སྐྱེད་པར་ཤེས་སོ། འོ་འདུག་ཟེར་ནས། ད་ཁྱད་པར་16་ཟེར་དུས་ག་ལ་ཡ། ཁྱད་མཚན་16་པོ་དེ་གི་ངོ་བོའམ་འབྲས་བུ། རྒྱུར་ལྡན་པའི་སྦྱོར་བ་ཉིད་ཀྱིས་ཟེར་དུས་ག་ལ་ཡ། ངོ་བོ་ཟེར་དུས་ད་ལྟ་ཁྱད་མཚན་སྐབས་སུ་མཐོང་ལམ་སྦྱར་ནས་བཤད་པ་རེད་བ། བྱས་ཙང་མཐོང་ལམ་རང་ཉིད་ངོ་བོ་མཐོང་ལམ་གྱི་སྟེང་དུ་མཚོན་པ་དེ་ལ་ཡང་ངོ་བོ་གི་མཚོན་ཚུལ་དེ་བྱེད། འོ་དེ་ལབ་དགོས་རེད་བ། ཁྱད་མཚན་16་པོ་དེ་མཐོང་ལམ་གྱི་སྟེང་དུ་མཚོན་ཡ་དེ་ལ་ཡང་ངོ་བོ་གི་ཚུལ་མཚོན་ཚུལ་བྱེད། ད་སྦྱོར་ལམ་གྱི་འབྲས་བུ་གི་ཚུལ་གྱིས་མཚོན་པ་བྱེད། དེ་དེ་འདྲའི་གི་ངོ་བོ་ཁྱད་མཚན་དེ་འདྲའི་གི་ནུས་པ་གཉིས་ལྡན་གྱི་སྦྱོར་བ་དེ་འདྲའི་གི་ཡོད་པ་ཡིན་ན། དེའི་གི་ཡང་ འབྲས་བུ་ལ་དེ་འདྲ་ཡོད་ན་རྒྱུ་ཡང་ཁྱད་པར་དུ་འགྲོ་དགོས་ཀྱི་ཡོད་རེད་བ། བྱས་ན་རྒྱུ་དེ་ཡང་རང་དང་མི་སྣང་རིགས་མཐུན་པའི་སྦྱོར་བ་ཚོགས་སྦྱོར་གྱི་གནས་སྐབས་སུ་དེ་འདྲའི་བསྒོམས་པའི་གི་སྦྱོར་བ་སྔོན་དུ་སོང་བ་སྒྲུབ་ཡོང་དུས་ག་ལ་ཡ། བྱེད་མཚན་གྱི་ག་ཟེར་དགོས་རེད། འབྲས་བུའང་ཟེར་དུས་ག་ལ་ཡ་ཚོགས་སྦྱོར་གཉིས་ཀྱི་འབྲས་བུ། འདུག་སེ་བྱས་ནས། དེ་ཡང་རང་དང་ག་ཟེར་དགོས་རེད། མཐོང་ལམ་བྱེད་མཚན་ལ་བཞག་ནས་དེ་གི་དེ་འབྲས་བུ་ལ་བཞག་ནས་མཚོན་ཚུལ་བཤད་ཡོང་དུས་ག་ལ། ག་རེ་གི་འབྲས་བུ་རེད་ཟེར་ན་རང་དང་མི་སྣང་རིགས་མཐུན་པའི་གི་ནི་བསྒོམས་པའི་གི་སྦྱོར་བ། ཚོགས་སྦྱོར་གྱི་གནས་སྐབས་ཀྱི་སྦྱོར་བ་གི་འབྲས་བུ་ཡིན་པ་སོགས་མཚོན་ཡོང་དུས། དེ་ནི་ག་རེ་རེད། འབྲས་བུ་གི་མཚོན་ཚུལ་བྱེད། འོ་ད་འདུག་སེ། འོ་ད་དེ་བྱེད། དེ་ནས་རྒྱུར་ལྡན་པའི་སྦྱོར་བ་གཉིས་ཀྱིས་དེ་བཞིན་དུ་ཤེས་པ་ཉིད་སྐྱེ་བ་རྒྱུར་ལྡན་པ་ཟེར་དུས་ག་ལ་ཡ། ད་དེ་འདྲའི་གི་མཐོང་ལམ་སྐབས་ཀྱི་ཡོད་པའི་བྱེད་མཚན་16་པོ་དེ་སྒོམ་ལམ་གྱི་རྒྱུ་ལ་བཞག་དགོས་རེད། རྒྱུ་ཁྱད་པར་དུ་ཡོད་པ་ཡོད་ན་འབྲས་བུ་ཡང་ཁྱད་པར་དུ་ཡོད་པ། འབྲས་བུ་ཁྱད་པར་ཅན་དུ་ཡོད་པ་ཡོད་ན་རྒྱུ་ཡང་ཁྱད་པར་ཅན་སྔོན་དུ་སོང་བ། བྱས་ན་འབྲས་བུ་ཁྱད་པར་ཅན་དེ་འདྲ་ཅིག་ཡོད་ན་རྒྱུ་ཡང་ཁྱད་པར་ཅན་སྔོན་དུ་སོང་བ་ཡར་སྒྲུབ་ཡོང་དུས། ཚོགས་སྦྱོར་སྐབས་སུ་ཡ། ག་ཚོད་རྒྱུ་ཁྱད་པར་ཅན་ཡོད་པ་ལ་བརྟེན་ནས་འབྲས་བུ་མཐོང་ལམ་གྱི་གནས་སྐབས་སུ་ཨ་ནི་ག་རེ་ཟེར་སོང་། དོན་གཉིས་ཕན་ཚུན་ལྡན་པའི་སྦྱོར་བ་ཅིག་ཡོད་པ་མཚོན་པར་བྱེད། ཁོ་རང་ཉན་རང་གི་སྦྱོར་བ་ལ་ཁྱད་པར་འཕགས་པ་མཚོན་ཡོང་དུས་ག་ལ་ཡ། ངོ་བོ་དེ་མཚོན་ཡོང་དུས་ག་ལ་ཡ་ངོ་བོ་དེ་བྱེད། དེ་གི་ངོ་བོ་མཐོང་ལམ་གྱི་སྐབས་སུ་དོན་གཉིས་ཕན་ཚུན་ལྡན་པའི་ཁྱད་པར་དེ་འདྲ་ཅིག་ཡོད་ན། དེ་གི་འབྲས་བུ་ཡང་ག་ཚོད་རྒྱུ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་གི་འབྲས་བུ་ཡང་སྒོམ་ལམ་ཡང་དེ་འདྲ་ཅིག་ཡོད་པ་མཚོན་ཡོང་དུས་སྒོམ་ལམ་གྱི་རྒྱུ་གི་ཚུལ་གྱིས་མཚོན་པ་དང་ཚོགས་སྦྱོར་གཉིས་ཀྱི་འབྲས་བུའི་ཚུལ་གྱིས་མཚོན་པ་དང་མཐོང་ལམ་རང་གི་ངོ་བོའི་ཚུལ་མཚོན་པ། ཡང་ན་དུ་དོ་དེ་གསུང་གི་ཡོད་རེད་བ། ང་འདྲ་འདུག་སེ། དེ་གཅིག་བྱས། མར་སྡོམ་བརྒྱབ་ནས་བསམ་བཏང་པ་ཡིན་ན། བྱང་སེམས་ཀྱི་སྦྱོར་མཐོང་སྒོམ་གསུམ་ཆོས་ཅན་ད་ནི་ང་ཚོ་སྤྱི་དོན་གྱི་ཆིངས་ནང་ལོགས་ལ་དཔལ་ལྡན་ཆོས་རྗེས་དེ་གསུངས་འདུག་བ། བྱང་སེམས་ཀྱི་སྦྱོར་མཐོང་སྒོམ་གསུམ་ཆོས་ཅན། ཉན་རང་གི་སྦྱོར་བ་ལས་ཁྱད་པར་དུ་འཕགས་ཏེ། རིམ་པ་བཞིན་དུ་སྔར་བཤད་པའི་གི་ཤེས་བཟོད་སྐད་ཅིག་མ་16་འབྲས་བུ་དང་ངོ་བོ་དང་རྒྱུར་ལྡན་པའི་ཐེག་ཆེན་གྱི་ལམ་ཡིན་པའི་ཕྱིར། ཁྱབ་སྟེ། རྒྱུ་ཁྱད་པར་དུ་མེད་ན་འབྲས་བུ་ཁྱད་པར་དུ། འབྲས་བུ་ཁྱད་པར་རྒྱུ་མེད་དུ་འགྱུར་ཞིང་། འབྲས་བུ་ཁྱད་པར་མེད་ན་རྒྱུའི་ཁྱད་པར་དོན་མེད་དུ་འགྱུར་བའི་ཕྱིར་རོ། འོ་ད་འདུག་སེ། ད་དེ་ན་བར་པ་ད་ནི་ངོ་བོ་མཐོང་ལམ་ལ་སྦྱར་ནས་བཤད་ཡིན་སོང་ཙང་མཐོང་ལམ་ནི་ཉན་རང་གི་སྦྱོར་བ་ལས་ཁྱད་པར་དུ་འཕགས་ན་དེའི་རྒྱུ། རྒྱུ་འབྲས། སྦྱོར་སྒོམ་གཉིས་ཀྱང་དེ་ལས་ཁྱད་པར་དུ་འཕགས་པ་གོ་བར་འགྱུར་བས། གཞུང་གི་དངོས་བསྟན་གྱི་ཁྱད་མཚན་མཐོང་ལམ་ཁོ་ན་ལ་སྦྱོར་བ་ཡིན་ནོ། ཅེས་ད་ལྟ་ན་དངོས་གནས་དེ་ལ་ངོ་བོ་མཐོང་ལམ་ལ་སྦྱར་ནས་གསུངས་པ་རེད་མ་གཏོགས། རྒྱུ། ཚོགས་སྦྱོར་གཉིས་དང་འབྲས་བུ་སྒོམ་ལམ་ལ་སྦྱར་ནས་དངོས་སུ་མ་གསུངས་པ་རེད། ད་བར་པ་མཐོང་ལམ་ལ་སྦྱར་ནས་གསུངས་ཡོང་དུས་དེ་ཡི་རྒྱུ་ལ་ཁྱད་པར་འཕགས་པ་དང་འབྲས་བུ་ལ་ཁྱད་པར་འཕགས་པ། རྒྱུ་ཚོགས་སྦྱོར་གཉིས་ལ་ཁྱད་པར་འཕགས་པ་ཡོད་པ་དང་འབྲས་བུ་སྒོམ་ལམ་ཁྱད་པར་འཕགས་པ་ཡོད་གོ་ནུས་པ་ཡིན་སོང་ཙང་དངོས་སུ་མ་བསྟན་པ་རེད། དེ་སྐད་ཆ་དེ་རེད་དོ། འོ་ད་འདིའི་གོ་བ་འདྲ་བྱས་ན། དེ་ན་ཁྱད་པར་16་ངོ་བོའམ་འབྲས་བུ་རྒྱུ་ལྡན་པའི་སྦྱོར་བ་གཉིས་ཀྱིས་དེ་བཞིན་གཤེགས་པ་སྐྱེད་པར་ཞུགས་སོ། དེ་ལྟར་ན་དང་པོ་གསུམ་གས་ནུས་པ་མཚོན་ཀྱང་མཚོན་ཚུལ་མི་འདྲ་བ་གསུངས་ཡོད་དོ་ཟེར། ད་ལྟ་ཤེས་མཚན་བྱེད་མཚན་ཁྱད་མཚན་གསུམ་གྱིས། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཤེས་མཚན་གྱིས་རང་དོན་རྟོགས་པ་ཕུན་ཚོགས་སྐྱེ་བའི་ནུས་པ་ཡོད་པ་མཚོན་ཡང་སྦྱོར་བ་གསུམ་པོ་དེ་ལ། མཁྱེན་གསུམ་སྦྱོར་བ་གསུམ་པོ་དེ་རང་དོན་རྟོགས་པ་ཕུན་ཚོགས་སྐྱེ་བའི་ནུས་པ་ཡོད་པ་མཚོན་པ་དང་། བྱེད་མཚན་དེ་གིས་མཁྱེན་གསུམ་གྱི་སྦྱོར་བ་དེ་ལ་ཡང་གཞན་དོན་སྒྲུབ་པའི་ཕྲིན་ལས་ཕུན་ཚོགས་སྐྱེ་བའི་ནུས་པ་ཡོད་པ་མཚོན་པ་བྱེད། ཁྱད་མཚན་དེ་གིས་དེ་འདྲའི་གི་རང་དོན་ཕུན་ཚོགས་སྐྱེ་བའི་ནུས་པ་དང་གཞན་དོན་ཕྲིན་ལས་ཕུན་ཚོགས་སྐྱེ་བའི་ནུས་པ་གཉིས་དང་ལྡན་པ་མཚོན་པའི་གཉིས་ལ་ལྡན་པའི་སྦྱོར་བ་དེ་མཚོན་ཡོང་གི་འདུག་བ། འོ་དེ། འོ་ད་འདུག་སེ་ནི་མཚོན་ཚུལ་མི་འདྲ་བ་རེད། ནུས་པ་མཚོན་ཀྱང་མཚོན་ཚུལ་མི་འདྲ་བ་གསུངས་ཡོད་དོ། ད་བྱེད་འགྲོ་དེ་བྱེད། ད་ལས་འགྲོ་དེ་རེད་ན་དེའི་ཕྱིར། ཐ་མ་ལས་འགྲོ་ཅེས་བྱ་ཞིང་ད་ང་ཚོ་དེ་གི་དེ་རེད། ངོ་བོ་ཉིད་མཚན་དེ་ལ་ལས་འགྲོ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་འདི་གསུངས་འདི་ནི་མཁྱེན་གསུམ་སྦྱོར་བའི་ངོ་བོ་ཡིན་པས་ཟེར་ན། འདི་ནི་མཁྱེན་གསུམ་སྦྱོར་བའི་ངོ་བོ་ཡིན་པས་ཟེར་དུས་ག་ལ་ཡ་ཟེར་ན་ངོ་བོ་ཉིད་མཚན་དེ་མཁྱེན་གསུམ་སྦྱོར་བའི་ངོ་བོའམ་རང་བཞིན་གྱི་ཆ་ནས་བསྟན་གྱི་ཡོད་རེད་ཟེར་ན་དེ་ཡིན་སོང་ཙང་མཚོན་བྱའམ་མཚན་གཞི། འོ་དེ་གསུངས་པ་རེད་བ། སྔ་མ་གསུམ་གྱིས་མཚོན་པར་བྱ་བ་ཡིན་པས་སོ། ད་དོགས་གཅོད་ཅིག་བྱས་པ་རེད། ནུས་པ་མཚོན་བྱ་མ་ཡིན་ན་ཇི་ལྟར་སྦྱོར་བའི་མཚོན་བྱ་ཡིན་ཞེ་ན། ད་གིན་ང་ཚོ་ཤེས་མཚན་བྱེད་མཚན་གྱིས་མཚོན་ཡོང་དུས་ག་ལ་རང་དོན་རྟོགས་པ་ཕུན་ཚོགས་སྐྱེ་བའི་ནུས་པ་ཡོད་པ་མཚོན། གཞན་དོན་ཕྲིན་ལས་ཕུན་ཚོགས་སྐྱེ་བའི་ནུས་པ་ཡོད་པ་མཚོན་ལབ་པ་རེད་བ། ནུས་པ་དེ་མཚོན་བྱ་རེད་བ། མཁྱེན་གསུམ་སྦྱོར་བ་དེ་མཚོན་བྱ་བཞག་གི་མི་འདུག་བ། ཅི་འདི་ག་འདྲ་རེད་བརྟག་ཞིབ་བཏང་ཡོང་དུས་ནུས་པ་མཚོན་བྱ་མ་ཡིན་ན་ཇི་ལྟར་སྦྱོར་བ་མཚོན་བྱ་ཡིན་ཞེ་ན་དེ་ཁྱབ་པ་ཡོད་མ་རེད། དེ་གཉིས་དངོས་པོ་ཐ་མི་དད་པའི་སྐྱོན་མེད་དེ་ཞེ་ན། དཔེར་ན་མཁྱེན་གསུམ་སྦྱོར་བ་དང་མཁྱེན་གསུམ་སྦྱོར་བའི་གི་སྟེང་ལ་ཡང་རང་དོན་རྟོགས་པ་ཕུན་ཚོགས་སྐྱེ་བའི་ནུས་པ་དང་། དེ་ག་ནང་བཞིན་མཁྱེན་གསུམ་སྦྱོར་བའི་སྟེང་ལ་ཡང་གཞན་དོན་ཕྲིན་ལས་ཕུན་ཚོགས་སྐྱེ་བའི་ནུས་པ་གཉིས་པོ་དེ་ ཆོས་མཚུངས་སྦྱོར་བ་དང་ཁོ་ངོ་བོ་ཐ་མི་དད་པ་ངོ་བོ་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ནུས་པ་མཚུངས་ཡོང་དུས་བཞི་པ་དེ་མཚུངས་ཀྱི་རེད། ཁོ་གཉིས་ངོ་བོ་ཐ་མི་དད་པ་ཡིན་པ་ཡིན་སོང་ཙང་སྐྱོན་ཡོད་མ་རེད། འདི་ལྟར་རྣམ་པར་བཞག་འཇོག་གི་མཚན་མཚོན་མཚན་ཉིད་པ་མ་ཡིན་པས་སོ། རྣམ་པར་བཞག་འཇོག་གི་མཚན་མཚོན་མཚན་ཉིད་པ་མ་ཡིན་པས་སོ། ཇི་ལྟར་ད་ལྟ་ཤེས་མཚན་ཞེ་མཚན་ཁྱད་མཚན་གསུམ་པོ་དེ། སྦྱོར་བ་གསུམ་གྱི་ཆོས་མཚུངས་སྦྱོར་བའི་གི་མཚན་ཉིད་བཞག་ཡ་རེད་ཡ་དེ། དཔེར་ན་ཤེས་མཚན་གཞིའི་སྦྱོར་བའི་ཤེས་མཚན་གཞིའི་སྦྱོར་བའི། གཞི་ཤེས་སྦྱོར་བའི། སེམས་དཔའི་གཞི་ཤེས་སྦྱོར་བའི་གི་མཚན་ཉིད་ཟེར་ཡ་དང་ད་ག་ནང་བཞིན་ལམ་ཤེས་སྦྱོར་བའི་གི་ཤེས་མཚན་དེ་ལམ་ཤེས་སྦྱོར་བའི་སེམས་དཔའི་ལམ་ཤེས་སྦྱོར་བ་དང་ད་ག་ནང་བཞིན་རྣམ་མཁྱེན་སྦྱོར་བའི་ཤེས་རྣམ་མཁྱེན། ག་ས་སེམས་དཔའི་རྣམ་མཁྱེན་སྦྱོར་བའི་མཚན་ཉིད་ཟེར་ཡ་དེ། ཨོ་དེ། རྣམ་པར་བཞག་འཇོག་གི་མཚན་མཚོན་མ་རེད་ཟེར་ན་མཚན་ཉིད་རྣམ་པར་བཞག་འཇོག་གི་མཚན་མཚོན་མཚན་ཉིད་པ་མ་ཡིན་པའི་མཚན་ཉིད་བཏགས་པ་བ་རེད། བྱས་ཙང་མཚན་མཚོན་གཉིས་སུ་ཕྱེ་བའི་མཚན་ཉིད་དེ་མ་རེད། རྣམ་པར་བཞག་འཇོག་གི་མཚན་ཉིད་ཟེར་དུས་ག་ལ་ཡ། ཚ་ཞིང་བསིལ་བ་མེ་ཡི་མཚན་ཉིད། དུས་ཆེན་འདོད་པ་དངོས་པོ་མཚན་ཉིད་ཟེར་དུས། ང་ཚོ་ཕར་ཕྱིན་སེམས་བསྐྱེད་ནས་ཡོད་པ་ནང་བཞིན་གྱི་མཚན་ཉིད་ཡིན་ཏེ་འཇོག་བྱེད་ཡིན་པའི་ཕྱིར་ན་རྣམ་པར་བཞག་འཇོག་ཟེར་དུས་ཁོ་འཇོག་བྱེད་ཀྱི་མཚན་ཉིད་འཇོག་བྱེད་དེ་ལ་མཚན་ཉིད་ཡིན་དགོས་རེད་བ། ཞེས་འདི་ཡིན་སོང་ཙང་མཚན་ཉིད་བཏགས་པ་བ་རེད་མ་རེད་མཚན་ཉིད་མ་རེད། ད་ཡིན་ན་དེ་གི་མཚན་ཉིད་བསྟན་པ་ཡིན་ཟེར་བ་ན་མཚན་ཉིད་དེ་ལ་གཞི་མེད་རྟགས་སུ་གཏོང་གཏོང་དོགས་གཅོད་ཞུ་དགོས་རེད། ད་དེ་གི་མཚན་ཉིད་བསྟན་པ་ཡིན་ཀྱང་ཨ་ནི་ག་རེ་ཟེར་སོང་། ཁོ་རང་མཚན་ཉིད་མ་རེད་དེ་བསྟན་ཡོང་དུས་ག་ལ་ཡ། ཤེས་མཚན་16་པ་ཕྲ་གསུམ་བསྟན་ཡོང་དུས་གཞི་ཤེས་སྦྱོར་བའི་གི་མཚན་ཉིད་བསྟན་པ་རེད། ལམ་ཤེས་སྦྱོར་བའི་གི་མཚན་ཉིད་བསྟན་པ་རེད། རྣམ་མཁྱེན་སྦྱོར་བའི་གི་མཚན་ཉིད་བསྟན་པ་རེད། འོ་ན་ག་འདྲ་སེ་བསྟན་པ་རེད་ཟེར་དུས་ག་ལ་ད་མཚན་ཉིད་དེ་མ་བཞག་ཡོང་དུས། མཐའ་དཔྱོད་ནང་ལ་གསལ་པོ་བྱས་ནས་གསུངས་ཡོད་བ། མཐའ་དཔྱོད་ནང་ལ་ག་རེ་ཟེར་དུས་ག་ལ་ཡ། དེ་བྱས་ནས། མཐའ་དཔྱོད་ཤོག་གྲངས་63་ནང་ཡོང་གི་འདུག་བ། སྤྱི་གི་མཚན་ཉིད་ལ་བཞག་འོང་དུས་རང་གི་ཐོབ་བྱར་གྱུར་པའི་འབྲས་བུ་ཤེས་ཤིང་ཐོབ་བྱེད་དུ་གྱུར་པའི་སེམས་དཔའ་རྣལ་འབྱོར་དེ། ཨ་ནི། ག་རེ་རེད། ལམ་ཤེས་ཀྱི་རྣལ་འབྱོར་གྱི་མཚན་ཉིད་རེད་བ། ད་ག་ནང་བཞིན་ད་བྱེ་བྲག་ལ་མར་སྦྱར་ཡོང་དུས་དེ་བཞིན་གཤེགས་པའི་འབྱུང་བ་སོགས་འབྱུང་བ་ཤེས་པ་སོགས་གཞི་ཤེས་ཀྱི་དམིགས་པ་གང་ཡང་རུང་བ་ལ་དམིགས་པ་ཡང་ཡིན། ཐེག་དམན་གྱི་རྟོགས་རིགས་སུ་གནས་པ་ཡིན་པས་གཞི་མཐུན་པར་གྱུར་པའི་སེམས་དཔའ་རྣལ་འབྱོར་དེ། གཞི་ཤེས་སྦྱོར་བ་གི་མཚན་ཉིད་རེད་བ། སྟོང་ཉིད་མཚན་མ་དམིགས་མེད་སོགས་ཀྱི། དམིགས་མེད་སོགས་ལམ་ཤེས་ཀྱི་དམིགས་པ་གང་ཡང་རུང་བ་ལ་དམིགས་པའི་སེམས་དཔའ་རྣལ་འབྱོར་དེ་ལམ་ཤེས་སྦྱོར་བའི་མཚན་ཉིད་བྱས། ཨ་ནི་ག་རེ་རེད། དེ་བཞིན་གཤེགས་པ་ཉིད་མཐོང་ཆོས་ལ་བདེ་བར་གནས་པ། མཐོང་ཆོས་ལ་བདེ་བར་གནས་པ་སོགས་རྣམ་མཁྱེན་གྱི་དམིགས་པ་གང་ཡང་རུང་བ་ལ་དམིགས་པའི་སེམས་དཔའ་རྣལ་འབྱོར་དེ་རྣམ་མཁྱེན་སྦྱོར་བའི་མཚན་ཉིད་བྱས། དེ་ད་ལྟ་ང་ཚོ་ཤེས་མཚན་16་པོ་ཕྲ་གསུམ་པོ་དེ་གའི་ཨ་ནི་མཁྱེན་པ་གསུམ་གྱི་སྦྱོར་བའི་མཚན་ཉིད་དུ་བསྟན་ཡོང་གི་འདུག་བ། ད་དེ་ག་ནང་བཞིན་ཁྱད་མཚན་དེ་གའི་ཨ་ནི་ག་རེ་རེད། ཁྱད་མཚན་དེ་གའི་ཉན་རང་གི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ། དེ་གི་མཚན་ཉིད་ག་རེ་བསྟན་པ་རེད་གསུངས་ཡོང་དུས་བསམ་གཏན་གཅིག་ཏུ་ཁྱད་པར་དུ་བྱས་པའི་སེམས་དཔའ་རྣལ་འབྱོར་དེ། ཉན་རང་གི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བའི་གི་མཚན་ཉིད་རེད་བ། ད་ག་ནང་བཞིན་ཞེ་མཚན་ལབ་ཡོང་དུས་ག་ལ་ཡ། ཕན་བདེ་སྐྱབས་སོགས་ཀྱི་བྱེད་ལས་ཁྱད་པར་གྱིས་ལྡན་པའི་སེམས་དཔའ་རྣལ་འབྱོར་དེ། དོན་གཉིས་སྒྲུབ་པར་བྱེད་པའི་ཁྱད་པར་གྱིས་དང་ལྡན་པའི་གི་སྦྱོར་བའི་མཚན་ཉིད། བྱས་ཙང་ཞེ་མཚན་11་གིས་མར་བསྟན་ཡོང་དུས་ག་ལ་ཡ། དེ་ག་རེ་བསྟན་གྱི་ཡོད་རེད་ཟེར་དུས་མཚན་ཉིད་ག་རེ་བསྟན་གྱི་ཡོད་རེད་ཟེར་དུས་བྱས་ཙང་གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་གྱིས་ལྡན་པའི་སྦྱོར་བའི་གི་མཚན་ཉིད་བསྟན་གྱི་ཡོད་རེད། འོ་ན་སྦྱོར་བའི་གི་གཞན་དོན་སྒྲུབ་པར་བྱེད་པའི་བྱེད་ལས་ཁྱད་པར་ལྡན་པའི་གི་སྦྱོར་བའི་མཚན་ཉིད་དེ་ཞོག་ཟེར་ན། ཕན་བདེ་སྐྱབས་སོགས་ཁྱད་པར་གྱིས་ལྡན་པའི་སེམས་དཔའ་རྣལ་འབྱོར་ཆོས་ཅན། དེ་ག་ནང་བཞིན་གྱི། འོ་འདུག་ཟེར་ཉན་རང་གི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བའི་གི་མཚན་ཉིད་བསྟན་པ་ཡིན་ན་ཁྱད་མཚན་གྱི་མཚན་ཉིད་བསྟན་པ་མཚན་ཉིད་དུ་ཞོག་ཟེར་ན། བསམ་གཏན་གཅིག་ཏུ་ཁྱད་པར་གྱི་སེམས་དཔའ་ཁྱད་སོགས་ཁྱད་པར་དུ་བྱས་པའི་སེམས་དཔའ་རྣལ་འབྱོར་ཆོས་ཅན། འོ་དེ་ཡོང་དགོས་འདུག་འདུག་སེ། འོ་ད་འདུག་སེ་བྱས་ཙང་དེ་ཡིན་སོང་ད་ལྟ་འདི་ཁ་ཐོག་ལ་ག་རེ་ལབ་སོང་ཟེར་ན་བྱས་ཙང་། འོ་འདུག་སེ་ནས་ག་རེ་ཟེར་སོང་། རྣམ་པར་བཞག་འཇོག་གི་མཚན་མཚོན་རེད་མ་རེད། མཚན་ཉིད་པ་མ་རེད། རྣམ་པར་བཞག་འཇོག་གི་མཚན་མཚོན་མཚན་ཉིད་པ་མ་རེད། འོ་ན་འདུག་སེ། ཡིན་ནའི་འདི་ཁ་ཐོག་ལ་མཚན་ཉིད་བསྟན་གྱི་ཡོད་རེད། ད་བསྟན་ཟེར་ན་མཚན་ཉིད་ཞོག་ཟེར་ན་དེ་འདྲ་ཅིག་བཞག་དགོས་ཀྱི་འདུག་བ། དེ་གཉིས་ལ་ཡང་ཁྱད་པར་ཕྱེ་ནས། སྤྱིར་བཏང་ཤེས་མཚན་དཔེར་ན་གཞི་ཤེས་སྦྱོར་བའི་ཤེས་མཚན་གཞི་ཤེས་སྦྱོར་བའི་མཚན་ཉིད་བཞག་ཐུབ་ཀྱི་མ་རེད་བ། ལམ་ཤེས་སྦྱོར་བའི་ཤེས་མཚན་ལམ་ཤེས་མཚན་ཉིད་བཞག་ཐུབ་ཀྱི་མ་རེད་བ། དེ་བསྟན་ཡོང་དུས་ལམ་ཤེས་སྦྱོར་བའི་མཚན་ཉིད། གཞི་ཤེས་སྦྱོར་བའི་མཚན་ཉིད། རྣམ་མཁྱེན་སྦྱོར་བའི་མཚན་ཉིད། ཉན་རང་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བའི་མཚན་ཉིད་བསྟན་པ་རེད། འོ་ན་ད་ག་ནང་བཞིན་གྱི་ག་རེ་རེད། འོ་ད་ལྟ་དེ། གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་གྱིས་དང་ལྡན་པའི་སྦྱོར་བའི་མཚན་ཉིད་བསྟན་པ་རེད། ཞོག་ཟེར་ན་ད་ད་གི་དེ་བྱས། ཡ་དེ་ཅིའི་ཕྱིར། འདི་མཚོན་བྱ་ཡིན་ན་ཇི་ལྟར་ན་མཚན་ཉིད་དུ་རུང་ཞེ་ན། མཚན་ཉིད་ཀྱི་སྒྲ་བྱ་བྱེད་གཉིས་ཀ་དང་འབྲེལ་བའི་མ་དམིགས་ཕྱིར་ན་ངོ་བོ་ཉིད་མཚན་མཚོན་བྱ་ཡིན་ན། འོ་ན་ཁོ་མཚན་ཉིད་ལ་ག་འདྲ་ཞིག་བཞག་པ་རེད་ཟེར་ཡོང་དུས། མཚན་ཉིད་ཀྱི་སྒྲ་དེ་བྱ་བྱེད་གཉིས་ཀ་དང་འབྲེལ་བ་ཡིན་སོང་ཙང་། འབྲེལ་བའི་མ་དམིགས་སམ་ངོ་བོ་ཉིད་16་གི་ཆོས་མཚུངས་ཀྱི་སྦྱོར་བའི་ངོ་བོ་ཤེས་པར་བྱེད་པས་ན་མཚོན་བྱེད་ཀྱང་ཡིན་ནོ་ཞེ་ན། ངོ་བོ་ཉིད་མཚན་16། ངོ་བོ་ཉིད་མཚན་ད་ལྟ་ང་ཚོ་མཚན་ཉིད་ཀྱི་ཐ་མ་མཚན་ཉིད་ཐ་མ་བཞི་པ་དེ་ངོ་བོ་ཉིད་མཚན་དེ་སྦྱོར་བའི་ངོ་བོ་མཚོན་པར་བྱེད་པ་ཡིན་སོང་ཙང་ཁོ་མཚོན་བྱེད་རེད་ཞེ་ན་མཚན་ཉིད་ཀྱི་སྒྲ་འཇུག་གི་རེད། ད་ལྟ་ཞེས་བཏང་ཡང་ད་གིན་དེ་རེད། འོ་ན་གཞན་གྲུབ་མ་ཡིན་པ་མ་ཡིན་ནོ་ཉེས་པ་མེད་དེ་བྱས་པ་ན་ངོ་བོ་ཉིད་མཚན་ཆོས་ཅན་གཞན་གྲུབ་ཡིན་པར་ཐལ། སྦྱོར་བའི་ངོ་བོ་མཚོན་པར་བྱེད་པའི་ཕྱིར། ལབ་ན། ཅེ་ན་སྦྱོར་བ་ངོ་བོ་མཚོན་པར་བྱེད་ཀྱང་། ཡིན་ན་ཡང་དོན་ཐ་དད་པའི་སྒོ་ནས་མི་མཚོན་པར་བྱེད་སྒྲོ་དུ་མ་བཞག་ལ། སྔ་མ་ཚོ་ཅི་རིགས་པ་དེ་ལས་ལྡོག་སྟེ་བྱེད་སྒྲོ་དུ་བཞག་གོ། འོ་ན་ད་གིན་རྟགས་གསལ་བཏང་ཡང་དེ་རེད་བ། བྱས་ན་ངོ་བོ་ཉིད་མཚོན་ཆོས་ཅན། ཡ། ག་རེ་ཟེར་དགོས་རེད། མཚན་ཉིད་ཡིན་པར་ཐལ། མཚན་ཉིད་ཡིན་པར་ཐལ། སྦྱོར་བའི་ངོ་བོ་མཚོན་པའི་ཕྱིར། བྱས་ན་སྦྱོར་བའི་ངོ་བོ་མཚོན་པར་བྱེད་པའི་མཚོན་བྱེད་ཡིན་པའི་ཕྱིར་ལབ་ན། བྱས་འདི་ག་དོ་ལ་ཡ། དཔལ་ལྡན་ཆོས་རྗེ་གི་ཆིངས་ནང་རྟགས་གསལ་བཏང་འདུག་བ། ཁོ་ན་རེ་ངོ་བོ་ཉིད་མཚོན་བྱེད་སྒྲོ་ཡིན་པར་ཐལ་ཟེར་བ་ན་འདི། སྦྱོར་བའི་མཚོན་བྱ་ཡིན་པའི་ཕྱིར་ན་མ་ཁྱབ་སྟེ། སྦྱོར་བ་མཚོན་པར་བྱེད་ཀྱང་དོན་ཐ་དད་པའི་སྒོ་ནས་མི་མཚོན་པས་བྱེད་སྒྲོ་དུ་མ་བཞག་ལ། དང་པོ་སོགས་ནི་ཅི་རིགས་པ་དེ་ལས་ལྡོག་སྟེ་བྱེད་སྒྲོ་དུ་བཞག་པའི་ཕྱིར་རོ། འོ་འདི་ཚང་མ་རྟགས་གསལ་ཚང་མ་བཏང་འདུག་འདི་ག་དུ་མ་ཡིས་ཀློག་པ་ཡིན་ན། དེའི་སྒང་ལ་མ་ཁ་ཤས་ཀྱིས་ཀློག་པ་ཡིན་ན། འདི་ནས་མར་ཀློག་བཞག་འགྲིག་མི་འགྲོ། ད་ད་གིན་རྩོད་པ་ཚང་མ་འདི་ནས་མར་ཀློག་བཞག་ན་འགྲིག་གི་འདུག་འོ་ད་དེ་བྱས་ནས་འདི་རེད་ད། འདི་ལ་ཁ་ཅིག་ན་རེ། སྦྱོར་བའི་སྟེང་གི་དོན་གཉིས་ཕན་ཚུན་གཅིག་པའི་ནུས་པ་མཚོན་བྱ་བྱེད་པ་མི་འཐད་པར་ཐལ། ད་ད་གིན་གསེར་ཕྲེང་རྟགས་གསལ་བཏང་ཡང་འདི་རེད་དོ། ཆོས་མཚུངས་ཀྱི་སྦྱོར་བ་མཚོན་བྱ་ཡིན་པ་འདི་བཤད་པའི་ཕྱིར་ལབ་ན། མ་ཁྱབ་སྟེ། སྦྱོར་བ་དང་སྦྱོར་བའི་ནུས་པ་གཉིས་ཀ་མཚོན་བྱ་བྱེད་པ་ལ་འགལ་བ་མེད་པའི་ཕྱིར་ཏེ། འོ་དེ་ཅི། སྦྱོར་བ་དང་སྦྱོར་བའི་ནུས་པ་གཉིས་ངོ་བོ་ཐ་མི་དད་པའི་ཕྱིར་དང་། འདི་དག་རྣམ་པ་བཞག་འཇོག་གི་མཚན་ཉིད་པ་མ་ཡིན་པའི་ཕྱིར་རོ། འོ་ད་དེ་གཅིག་བྱས། ཡང་ཁོ་ན་རེ་ངོ་བོ་ཉིད་མཚོན་བྱ་བྱེད་པ་མི་འཐད་པར་ཐལ། དེ་མཚན་ཉིད་བཞི་པ་བཤད་པའི་ད་ད་གིན་ང་ཚོ་གཙོ་བོ་མཚན་ཉིད་བསྟན་པ་ཡིན་གསུངས་པ་རེད་བ། མཚན་ཉིད་བཞི་པར་བཞེད་པ་ཡིན་ལབ་པ་རེད་བ། ཞེས་གསུངས་པའི་ཕྱིར་ན་ནི་མ་ཁྱབ་སྟེ། མཚན་ཉིད་ཀྱི་སྒྲ་དེ་བྱ་བྱེད་གཉིས་ཀ་དང་འབྲེལ་ཡོད་ཀྱི་ཚིག་ཆགས་བསྡད་ཡོད་རེད། ད་གིན་ལབ་པ་ནང་བཞིན་བྱས་ནས་ཚིག་པ་ཟེར་དུས་ག་ལ་བྱེད་པ་དང་བྱ་བ་གཉིས་ཀ་ལ་འཇུག་གི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ཡང་དཔེར་ན་ཚིག་པར་བྱེད་པ་གང་ཚིག་པ་དང་གང་གིས་ཚིག་པར་བྱེད་པ་གཉིས་ཀ་དང་འབྲེལ་བ་བཞིན་ནོ། ངོ་བོ་ཉིད་མཚོན་ནི་དང་པོ་གསུམ་གྱིས་མཚོན་པར་བྱ་བ་ཡིན་པས་མཚོན་བྱ་དང་། བྱས་ཙང་ངོ་བོ་ཉིད་མཚོན་དེ་ད་གིན་གོང་དུ་བཤད་པ་ངོ་བོ་ཉིད་མཚོན་དེ་ཆོས་མཚུངས་སྦྱོར་བ་ལ་སྦྱར་ནས་ཤེས་མཚན་བྱེད་མཚན་ཆོས་མཚན་གསུམ་པོ་དེ་གིས་ཆོས་མཚུངས་ཀྱི་སྦྱོར་བ་མཚོན་གྱི་ཡོད་རེད། དཔེར་ན་ཤེས་མཚན་ཤེས་མཚན་དེ་གིས་གཞི་ཤེས་སྦྱོར་བ་དང་ལམ་ཤེས་སྦྱོར་བ་ངོ་བོ་རྣམ་མཁྱེན་སྦྱོར་བ་གསུམ་མཚོན་གྱི་ཡོད་རེད། ད་ག་ནང་བཞིན་གྱི་ཆོས་མཚན་དེ་གིས་ཉན་རང་གི་སྦྱོར་བ་ལས་ཁྱད་པར་འཕགས་པའི་སྦྱོར་བ་མཚོན་གྱི་ཡོད་རེད། བྱེད་མཚན་དེ་གིས་གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་ལྡན་པའི་སྦྱོར་བ་མཚོན་གྱི་ཡོད་རེད། བྱས་ཙང་དེ་མཚོན་གྱི་ཡོད་པ་ཡིན་སོང་ཙང་ཁོ་ཤེས་མཚན་བྱེད་མཚན་ཆོས་མཚན་གསུམ་གྱིས་མཚོན་པར་བྱེད་པའི་གི་སྦྱོར་བ་མཚོན་པར་བྱེད་པ་ཡིན་སོང་ཙང་དེ་ཡི་ཆ་ནས་ཁོ་མཚོན་བྱ་རེད། འོ་ན་འདུག་སེ། ངོ་བོ་ཉིད་མཚོན་ནི་དང་པོ་གསུམ་གྱིས་མཚོན་པར་བྱ་བ་ཡིན་པས་མཚོན་བྱ་དང་། འོ་ན་ངོ་བོ་ཉིད་མཚོན་ཁོ་རང་མཚན་ཉིད་ལབ་དགོས་ག་རེ་རེད་ཟེར་ན་རང་ཉིད་ཀྱི་ཆོས་མཚུངས་སྦྱོར་བའི་ངོ་བོ་ཕར་རང་བཞིན་གཅིག་པ་གི་ཐོག་ནས་མཚོན་པ་ཡིན་སོང་ཙང་ཁོ་མཚན་ཉིད་ཀྱང་བཤད་པ་རེད། འོ་དེ་ལབ་དགོས་འདུག་བ། ད་ལྟ་རྟགས་གསལ་དེ་རེད་བ། ཡང་ཁ་ཅིག་ན་རེ་འོ་ན་ངོ་བོ་ཉིད་མཚོན་ཆོས་ཅན་བྱེད་སྒྲོ་ཡིན་པར་ཐལ། ཁོ་མཚོན་བྱེད་ཀྱི་མཚན་ཉིད་ལ་བཞག་གི་ཡིན་ན་བྱེད་སྒྲོ་ཡིན་པར་ཐལ། སྦྱོར་བ་མཚོན་བྱེད་ཡིན་པའི་ཕྱིར་ལབ་ན། མ་ཁྱབ་སྟེ་གསུངས་པ་ན་སྦྱོར་བ་མཚོན་པར་བྱེད་ཀྱང་དོན་ཐ་དད་པའི་སྒོ་ནས་མི་མཚོན་པས་བྱེད་སྒྲོ་དུ་མ་བཞག་ལ། དང་པོ་གསུམ་ནི་ཅི་རིགས་པ་དེ་ལས་ལྡོག་པར་ལྡོག་པས་བྱེད་སྒྲོ་དུ་བཞག་པའི་ཕྱིར་རོ། འོ་ན་འདི་རྩོད་པ་དེ། འདི་ཅི་ནས། གསེར་ཕྲེང་དང་། ད་འདི་གི་དོགས་གཅོད་དང་ད། མཐའ་དཔྱོད་བྱེད། ད་ག་ནང་བཞིན་གྱི་ཆོས་དོན་བྱེད། ད་ག་ནང་བཞིན་གྱི་ཆོས་དོན་གྱི་ཆིངས། འོ་འདུག་སེ་ནས་ཕར་ཀློག་ནས་དོགས་གཅོད་བྱེད་ཀྱི་ཡོད་ན། དཔེ་གནད་འགག་ཆེན་པོ་རེད་འདུག་བ།